ད་དེ་ང་ཚོ་གཙོ་བོ་དེ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་ཏེ་སངས་རྒྱས་ནི་སྐྱབས་བསྟན་པ་པོ་དང་ཆོས་ནི་དེ་སྐྱབས་དངོས། སྐྱབས་དངོས་ཟེར་ནས་རྩ་བའི་ཆ་ནས་ཆོས་དངོས་དེ་འགོག་བདེན་དང་ལམ་བདེན་ཟེར་ཏེ་ཆགས་ཡོད་རེད། ཡང་ན་ང་ཚོ་ད་རྒྱལ་བའི་བཀའ་ཡིན་དང་བསྟན་འགྱུར་ལ་སོགས་པ་དེ་ཆོས་དཀོན་མཆོག་དངོས་དེ་ནས་འདུ་ཤེས་བཞག་ནས་དེ་འདྲ་ཡང་ང་ཚོ་སྐྱབས་སུ་འགྲོ་ཡ་དེ་འདྲ་བྱས་ན་འགྲིག་པ་དེ་འདྲ་ཆགས་ཡོད་རེད། དགེ་འདུན་དཀོན་མཆོག་ཟེར་དེ་ད་དགེ་སློང་བཞི་སྡེ་རེ་ཚང་བ་དང་དགེ་འདུན་དཀོན་མཆོག་གི་དོན་དུ་རྩ་ཆོག་རེད། ཡང་ན་ཡང་ད་འཕགས་པའི་དགེ་འདུན་ཟེར་དེ་འཕགས་ལམ་ཐོབ་པ་ཡན་ཆད་ལ་བཞག་པ་རེད། དེ་འདྲ་ཡིན་ཏེ། ང་ཚོ་གི་ཐར་པ་ལ་འགྲོ་བར་བྱེད་པ་ལ་ལམ་སྟོན་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཆགས་ཡོད་རེད། ཐར་པ་ལ་འགྲོ་རྩིས་ཡོད་པའི་ང་ཚོ་ལམ་ལྟ་བུ་དེ་ཆོས་དཀོན་མཆོག་ཆགས་ཡོད་རེད། དེ་ཐར་པ་ལ་འགྲོ་བར་བྱེད་པའི་ང་ཚོ་གྲོགས་པོ་ཟེར་འདྲ་མོ་ཊ་ནི་ཁ་ལོ་བ་ཟེར་འདྲ་བ་དང་གྲོགས་པོ་ཅིག་ཡོད་རེད་བ། དེ་ཚོ་ནི་དགེ་འདུན་དཀོན་མཆོག་ཆགས་ཡོད་རེད། དེ་རེད་ཡིན་ཏེ་ནི་དཀོན་མཆོག་གསུམ་ཟེར་དེ་ཧ་ཅང་གི་དེ་ནི། ནང་པ་སངས་རྒྱས་པ་ལ་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་དེ་མེད་དུ་མི་རུང་བ། བསྟན་པ་ལ་འཇུག་པའི་སྒོ་དང་པོ་སྐྱབས་འགྲོ་ཟེར་འདུག་ཟེར་གསུངས་པ་རེད། བསྟན་པ་ལ་འཇུག་པའི་སྒོ་དང་པོ་དེ་ཟེར་ན་སྒོ་དེ་ད་སྐྱབས་འགྲོ་ཡིན་གཅིག་མིན་གཅིག་ཡོད་པ་རེད། ཐོག་མར་ང་ཚོ་སྐྱབས་འགྲོ་ད་ལྟའི་ཆ་དེ་རེད། དེ་འདྲ་ཡིན་ཏེ་ང་ཚོ་འདི་གསང་སྔགས་ཀྱི་བསྟན་པ་ཟེར་དེ་ལས་སླ་བོ་ད་ཡོད་མ་རེད། འཇིག་རྟེན་འདི་ན་རྗེ་རིན་པོ་ཆེ་གིས་ཨུ་དུམ་ཝ་རའི་མེ་ཏོག་ནང་བཞིན་གསུངས་པ་རེད། འཇིག་རྟེན་འདི་ན་རེས་འགའ་འབྱུང་བ་མ་གཏོགས་གསང་སྔགས་ཀྱི་བསྟན་པ་དེ་ཧ་ཅང་གི་དེ་སངས་རྒྱས་ཆ་ཚང་གི་དེ་ནི་བསྐལ་བཟང་སངས་རྒྱས་སྟོང་རྩ་གཉིས་ཆ་ཚང་ལ་སངས་རྒྱས་ཀྱི་བསྟན་པ་ནང་གསང་སྔགས་ཀྱི་བསྟན་པ་དེ་འབྱུང་།